གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་5་པའི་ཚེས་པ་15་དང་། ཕྱི་ལོ་2120་ལོའི་ཕྱི་ཟླ་7་པའི་ཚེས་པ་5་རེས་གཟའ་ཉི་མ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། དེ་རིང་ཁ་སང་རྒྱ་ནག་དེ་འཛམ་བུ་གླིང་ཁྱོན་ཡོངས་ནས་ཆབ་སྲིད་ཀྱི་ཐོག་ནས་ཉེན་ཁ་ཆེན་པོ་ཅིག་བརྩི་གི་ཡོད་པ་དང་། གདོང་ལེན་བྱེད་ཡག་ཨ་མི་རི་ཀ་གཙོ་བོ་བྱས་པའི་གི་མང་གཙོ་རྩ་བ་ཆེན་པོ་བརྩི་བསྡད་མཁན། རྒྱུན་འཛིན་གནང་བསྡད་མཁན་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་གདོང་ལེན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་དམག་འཁྲུག་ཁྲ་ལ་ཕྲན་བུ་ཅིག་ཡོང་གི་ཡོད་པའི་དུས་ཚོད་རེད། དེ་ཡིན་དུས་ད་བོད་འདི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་གི་མིང་ཐོག་ལ་ཡ་བསྡད་བཞིན་པ་ཅིག་རེད། ཐོག་མའི་སྐབས་ལ་ཡ་ཕྱི་ལོ་1960་ཐམ་པ་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་དམར་གུང་ཁྲན་འདི་མི་གི་པང་ལ་ཡ་དུག་སྦྲུལ་མཆོངས་པ་དང་། སྐྱུག་ནད་ཅན་ལ་ཡ་ཟས་མཐོང་བ་ནང་བཞིན་གྱི་མ་དགའ་ཡ་བྱེད་ཡ་ཞེ་སྨད་ལངས་ཡ། མི་ཡི་གྲལ་མཐའ་ནས་རིམ་པས་རིམ་པས་མར་བུད་འགྲོ་གི་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་ཡོད་རེད། དེ་དེ་བཞིན་གྱི་ཕྱི་ལོ་1961་གི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་མི་གུང་ཁྲན་ནས་ཤར་ཏུར་ཀི་སི་ཐན་དང་སོག་རིགས་རྣམས་ཁྱུར་མིད་བཏང་བ་རེད། བོད་མི་མང་པུས་མོའི་འོག་ལ་ནེམ་བསྡད་ཡོད་རེད། ཁྲག་གིས་སྦགས་པའི་ལག་པ་འདི་གིས་ཁྱིམ་མཚེས་ཡུལ་གྲུ་ཁག་གི་ས་མཚམས་ལ་ཕར་བརྐྱངས་བསྡད་པ་བྱས། ས་འདོད་ཆེ་བའི་ཁ་དེ་ཡར་གདངས་བསྡད་པ་འདི། དེ་གིས་ཨེ་ཤི་ཡ་གི་གླིང་ལ་ཡང་དམིགས་བསྡད་པ། འདོད་པ་ཆེན་པོ་ཡོད་བསྡད་པའི་གི་མིག་འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ལྟ་བསྡད་པའི་གི་སྤྱོད་ཚུལ་འདི་འཛམ་བུ་གླིང་གི་ཤེས་ལྡན་པ་དང་ཡ་རབས་སུ་གཅིག་གིས་དགའ་པོ་བྱེད་ཀྱི་མ་རེད་བ། དེ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་ཁམས་ཀྱི་མི་ཐམས་ཅད་ཀྱིས་དམོད་མོ་རྒྱག་ཡག་དང་། དེ་ནས་མཆིལ་མ་རྒྱབ་ཡག་དེ་གི་དེ་རྒྱ་ནག་གུང་ཁྲན་གྱི་མགོ་ཐོག་ལ་ཡང་མི་འདོད་བཞིན་དུ་བབས་ཀྱི་ཡོད་རེད་ཅེས་བྱས། རྒྱལ་བ་རིན་པོ་ཆེ་གིས་དངོས་སུ་དེ་འདྲ་ཅིག་གི་བཀའ་གནང་ཡོད་པ་དེ་དྲན་གསོ་གནང་དགོས་ཡོད་དུས་ཚོད་རེད། དེ་རིང་སང་ཉིན་གསུངས་བཞག་ཡག་གི་བཀའ་ནང་བཞིན་གྱི་ནང་དོན་དེ་གསོལ་བ་དང་ཞེ་དྲག་གི་དོན་མཚུངས་པ་ཞིག་གནས་ཡོད་རེད། དེ་ཡིན་དུས་ད་ལྟ་བོད་དེ་ག་འདྲ་བྱེད་ནས་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ག་འདྲ་རེད། འཐབ་རྩོད་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་གི་དེ་དྲི་བ་རེད་བ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་བོད་གཞུང་བཀའ་ཤག་གི་ལས་ཐོག་བཀའ་བློན་རྣམ་པ་དེ་གི་དེ་འཇོན་ཐང་ཆེན་པོ་དང་། ལས་དོན་གྲ་འགྲིག་པོ་དང་། ཤེས་ཡོན་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱི་ནང་ཚང་མ་ལོ་ལ་གཟིགས་ཐུབ་མཁན་ཅིག་སྤྱི་ཚོགས་ཅིག་ལ་ཆ་མཚོན་པ་ཡིན་ན། ཆབ་སྲིད་དང་དཔལ་འབྱོར་དང་ཤེས་ཡོན་ཟེར་མཁན་དེ་སྤྱི་ཚོགས་དེ་གི་མ་རྐང་ལྟ་བུ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། བོད་གཞུང་དཔལ་འབྱོར་གྱི་ཐོག་ནས་ག་ལ་གང་འཚམ་ཡག་པོ་ཆགས་ཚར་བ་རེད། བཙན་བྱོལ་བའི་སྤྱི་ཚོགས་དེ་ཤེས་ཡོན་གྱི་ཐོག་ནས་ག་ལ་གང་འཚམ་ཡག་པོ་ཆགས་ཚར་བ་རེད། ད་ཆབ་སྲིད་ཀྱི་ཐད་ནས་གོ་སྐབས་ཅིག་ཤར་ཡོད་པ་ཡིན་ཙང་། གོ་སྐབས་བཟང་པོ་ཅིག་ཡིན་པ་འདི་མི་ཚང་མས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས། ད་ང་ཚོ་བཟུང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གཞུང་གི་ལས་སྣེ་བཀའ་བློན་རྣམ་པས་ཀྱིས་བཟུང་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། སྐུ་ལས་སྐྱོན་གྱི་ཡོད་རེད་སྐྱོན་གྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། དེ་རིང་སང་ཉིན་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྡིངས་ཆ་མང་པོ་ཅིག་གི་ཐོག་ལ་ཡང་བོད་དོན་ཐོག་ལ་ཡང་བཀའ་མོལ་གནང་བྱས། ཨ་ནི་བོད་གཞིས་བྱེས་གཉིས་ཀྱི་མི་མང་དེ་གི་དེ་བློ་བདེ་པོ་ཡོད་བསྡད་པ་ཅིག་དང་འདོད་པ་ཁེངས་པ་ཡོད་བསྡད་པ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད། གཞི་རྩའི་ཆ་ནས་གཞུང་འདི་རྩ་བ་ཆེན་པོ་བྱེད་དགོས་ཡ། རྩ་དོན་འདི་རྩ་བ་ཆེན་པོ་བྱེད་དགོས་ཡ། འཐབ་རྩོད་འདི་རྩ་བ་ཆེན་པོ་བྱེད་དགོས་ཡ་འདི། སྐྱབས་བཅོལ་བའི་གི་ལྷག་པར་དུ་ཆབ་སྲིད་ཀྱི་སྐྱབས་བཅོལ་བའི་སྤྱི་ཚོགས་ཅིག་ལ་ཡང་མེད་དུ་མི་རུང་བའི་གི་གནད་དོན་གསུམ་ཡིན་པ་ཅིག་ལ་ཡང་ངོས་འཛིན་ཞིག་ཞུ་གི་ཡོད་ཟེར་ནས། དེ་ངོས་འཛིན་ཡོད་པ་ཅིག་གནང་དགོས་ཀྱི་རེད། དེ་འདྲ་ཡིན་དུས། ད་དེའི་སྐབས་ལ་ཡང་ང་རང་ཚོ་གདོང་ལེན་བྱེད་ས་དེ་རྒྱ་དམར་གུང་ཁྲན། དམག་གི་ཆ་ནས་སྟོབས་ཤུགས་ཡོད། དཔལ་འབྱོར་ཆ་ནས་སྟོབས་ཤུགས་ཡོད། མིའི་ཆ་ནས་སྟོབས་ཤུགས་ཡོད་ཟེར་གྱི་ཡོད་རེད། འདི་ཡིན་དུས་གང་ནི་ད་དེའི་གི་བར་ཆད་གང་འདྲ་སེ་གཏོང་གི་རེད་ང་ཚོ་ལ། ཕྱི་ནང་གི་བར་ཆད་གཉིས། གུང་ཐང་རིན་པོ་ཆེ་གིས་ ཤིང་དགྲ་སྟ་རེ་ཡིན་མོད་ཀྱང་། དེ་ཡི་རྩ་བ་ཤིང་གིས་བྱས། དགྲ་ཡིས་བརྩམས་པའི་ཕུང་དཀྲུགས་ཀྱང་། ཕལ་ཆེར་རྩ་བ་གཉེན་ལ་ཐུག། གསུངས་པ་ནང་བཞིན་གྱི་ང་ཚོ་གཉེན་ཕྱོགས་ནས་རང་གི་ཕྱོགས་ནས་བོད་ཀྱི་རྩ་དོན་ལ་བར་ཆད་བཏང་མཁན་ཡོང་གི་ཡོད་རེད་ཡོང་གི་ཡོད་མ་རེད། གསལ་པོ་ཞེ་པོ་རེད། དཔལ་ལྡན་སྲིད་སྐྱོང་གིས་བོད་སྤྱི་པའི་ལས་དོན། བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཐུགས་འགན་བཞེས་བསྡད་པའི་སྐབས་འདི་ལ་ཡིན་ན་ཡང་། དཔལ་ལྡན་སྲིད་སྐྱོང་ག་རེ་གནང་པ་ཡིན་ན་ཡང་འགྲིག་མི་འདུག་ཟེར་ནས་བཤད་བསྡད་མཁན། རྒྱབ་བཤད་རྒྱག་བསྡད་མཁན། ལོག་བཤད་རྒྱག་བསྡད་མཁན་མང་པོ་ཅིག་ཐ་ན་དཔལ་ལྡན་སྲིད་སྐྱོང་གིས་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་ཆབ་སྲིད་ཀྱི་ཐོག་ནས་སྐུ་ཚབ་གནང་བྱས་ནས་འཛམ་བུ་གླིང་གི་སྡིངས་ཆ་ཆེ་རུ་ཆེ་ཙམ་ལ་ཕེབས་ཀྱི་ཡོད་རེད། གང་ལྟར་བོད་མི་མང་གི་ཆབ་སྲིད་ངོ་གདོང་རང་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་དེའི་སྐབས་ལ་ཡང་ན་བཟའ་ཡག་པོ་ཅིག་མཆོད་པ་ཡིན་ན་ཡང་འདྲ། ཐ་ན་མིག་ཤེལ་ཅིག་མཆོད་པ་ཡིན་ན་ཡང་འདྲ། དབུ་སྐྲ་གཙང་མ་ཅིག་བཟོས་པ་ཡིན་ན་ཡང་འདྲ། ཞལ་རས་གཙང་མ་ཅིག་བཀྲུས་པ་ཡིན་ན་ཡང་འདྲ། གཙང་མ་ཅིག་བཟོས་པ་ཡིན་ན་ཡང་འདྲ། ཚང་མ་འགྲིག་གི་མི་འདུག་ཟེར་བྱས་བྱས་བཤད་བསྡད་མཁན། བྲིས་བསྡད་མཁན། དབྱིན་སྐད་ནང་ལོགས་ལ་ཡ། ལམ་སྟོན་བཀའ་སློབ་རིམ་པས་ཕེབས་པ་དེ་གྱད་དེ་ཨ་བྱང་བྱང་། ཧིན་དི་སྐད་ནང་ལོགས་ལ། དེ་རིང་སང་ཉིན་རྒྱ་སྐད་ཐོག་ལ་ཡ། བཀའ་སློབ་མང་པོ་ཕེབས་བཞག་པ་དེ་གྱད་དེ་རྗེས་སུ་ཡི་རང་ཞུ་ཡ་ཕར་བཞག་བྱས། ད་ན་ཚ་ཆགས་བསྡད་ཀྱི་འདུག་མི་དེ་ཚོ་ལ། མི་དེ་གྱད་དེ་གིས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དྲ་རྒྱའི་བརྒྱུད་ལམ་ཁག་ལ་ཐོན་ནས་ལས་འགུལ་སྤེལ་བསྡད་ཡ། པར་འདྲ་མི་འདྲ་བཀྲམ་བསྡད་དེ་གྱད་དེ། སོ་སོ་གི་ཀླད་པ་ལ་ལྟ་ས་མེད་བསྡད་པ། མགོ་ལ་ལྟ་ས་མེད་བསྡད་པ། མདོག་དང་བཟོ་ལྟ་དང་རྒྱབ་ལྗོངས་དང་ཤེས་ཡོན་དང་། འདི་གྱད་གང་ལ་ཡང་ལྟ་ས་མེད་བསྡད་མཁན་མི་དེ་གྱད་དེ་གིས་ལས་འགུལ་དེ་འདྲའི་སྤེལ་བསྡད་ཀྱི་འདུག་བ། འཛམ་བུ་གླིང་གི་དབུ་ཁྲིད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སྡིངས་ཆའི་ཐོག་ལ་ཐོན་པའི་སྐབས་ལ་ཡ། གཙང་མ་ཅིག་བྱས་ནས་ཕེབས་ཀྱི་རེད་མ་གཏོགས་པའི་གི། ད་གིན་ཞུས་པ་ནང་བཞིན་བཤད་བསྡད་མཁན་ཁོ་རང་ཚོ་ནང་བཞིན་རེ་བ་གང་ཡང་མེད་མཁན། ལྟ་སོ་གང་ཡང་མེད་མཁན་དེ་འདྲའི་ཅིག་རྣམ་འགྱུར་གྱི་ཐོག་ལ་ཕེབས་ཀྱི་མ་རེད་བ། ད་དེ་ཚོའི་ནང་ལོགས་ལ་ཡ། ཉེ་ཆར་རྣམ་པ་ཚོ་མཁྱེན་མཁྱེན་པ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་སོང་ཟེར་བྱས་བྱས། སྤྱི་ཚོགས་ནང་ལོགས་ལ་ཡིག་འཁྱམ་སྣ་ཚོགས་ཅིག་བཀྲམ། དགོངས་དག་ཞུ་དགོས་ཀྱི་རེད་ཟེར་བྱས་བྱས། སྡིགས་ར་གཏོང་ཡ། ལོག་བཤད་རྒྱག་ཡ། ལ་སོགས་པ་གནས་ཚུལ་ཚད་མེད་པ་ཅིག་བྱས་སོང་བ། དུས་ཚོད་འདི་འདྲའི་ཅིག་ལ། མི་དེ་གྱད་དེ་མདུན་ལ་ཐོན་ནས་ལས་ཀ་དེ་འདྲ་ཅིག་བྱེད་དགོས་ཡ་དེ། དམིགས་ཡུལ་ག་རེ་ཡིན་ན། དཔེར་ན་གནམ་འོག་གི་གསར་འགྱུར་ཚན་པས་སྐྱབས་མགོན་རིན་པོ་ཆེ་གི་ད་ལན་གྱི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་རེད། མཚན་སྨད་ཞུས་པ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ད་དེ་འདྲའི་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ཟེར་ནས་རྙོག་དྲ་བཟོ་བསྡད་མཁན། ང་ཚོའི་ངོས་ནས་དགའ་ལྡན་ཕོ་བྲང་ལ་འགྲིག་གི་མི་འདུག་ཟེར་ནས་ཞུ་ཡ་དེ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ཟེར་ཡ་གི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས། ང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་གཉིས་པོ་དེ་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་ཡང་ནམ་ཡང་ངོས་འཛིན་བྱེད་ཀྱི་མ་རེད། བྱས་པ་ཅིག་ཁྱེད་རང་ཚོ་བཟོ་ཐུབ་ཀྱི་མ་རེད། དགའ་ལྡན་ཕོ་བྲང་ནོར་སོང་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནོར་སོང་པ་ཡིན་པ་གཅིག་ལ་ང་ཚོས་ངོས་ལེན་བྱེད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་མདུན་ནས་དབང་ལུང་མན་ངག་ཞུས་པ་རེད་མ་གཏོགས་དགའ་ལྡན་ཕོ་བྲང་གི་རྩ་ནས་དབང་ལུང་མན་ངག་ཞུས་ནས་བླ་སློབ་ཀྱི་འབྲེལ་བ་ཆགས་པ་དེ་རེད་མ་རེད། ལོག་བཤད་རྒྱག་མཁན་དེ་གྱད་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཤ་ཚ་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་སྐོར་ལ་ཡ། ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཟེར་ཅིག་དེའི་གི་དབང་ལྡན་འགན་འཛིན་དེ་གྱད་དེ་ལ་ཡ། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཡག་གི་དབང་ཚད་མ་གཏོགས་པའི་གི་གཞུང་དང་སྒྲིག་འཛུགས་མི་སྒེར་སོགས་སུ་ལ་ཡང་མེད་ཟེར་གི་འདུག་དེ་འདྲ་ཡིན་དུས་དེ་སྔ་ཕན་ཆད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་པས་ངོས་འཛིན་ཞུ་ཡ་དེ་ལྷ་མི་ཟུང་འབྲེལ་བྱས་ནས་ངོས་འཛིན་ཞུ་ཡ་མ་རེད་པས། དབང་ལྡན་འགན་འཛིན་དེ་ཚོ་ལྷ་མི་ཟུང་འབྲེལ་རེད་པས། གཅིག་རེད། གཉིས་པ་དེ་ལ་ཡ། མ་འོངས་པ་ལ་ཡ་དབང་ལྡན་འགན་འཛིན་དེ་མི་ག་ཚོད་མང་བ་ཡིན་ན་མི་50་ཙམ་ཡོད་ཀྱི་རེད། དེ་གྱད་དེ་ལ་ཡ་རྒྱ་དམར་གུང་ཁྲན་གྱི་ཕྱོགས་ནས་གདོང་ལེན་བྱེད་ཡ། གནས་ཚུལ་བཟོ་ཡ། ཁ་གཏོར་ཡ། དཀའ་ངལ་ཆེན་པོ་གང་ཡང་བརྩི་གི་མ་རེད། དེའི་སྐབས་ལ་ཡ་བོད་མི་མང་དང་བོད་གཞུང་དང་དེ་ལས་གཞན་པའི་གི་གཞུང་དང་རྒྱལ་སྤྱི་གི་ཐོག་ནས་ལག་པ་འཆང་མ་ཆོག་ཡ་ཅིག་ཡིག་ཆ་དེ་གི་བཟོས་སོང་བ། དེ་ཡིན་དུས་དེ་ཚོའི་སྒང་ལ་འགན་འཁྱེར་ནས་སྐད་བཤད་མྱོང་བས། ཡིན་ན་ཡང་ད་དེ་རིང་བརྗོད་གཞི་གཙོ་ཆེ་ཤོས་དེ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ། ལོ་རྒྱུས་ཀྱི་ནང་ལོགས་ལ་ཡང་བོད་མི་མང་ལ་ཡང་ཐོབ་ཐང་ཡོད་པ། དོན་དངོས་ཡིན་པ། བདེན་པ་ཡིན་པའི་གནད་དོན་འདི་རྩོད་དགོས་ཀྱི་རེད། འདི་རྩོད་པའི་དུས་ལ་བབ་པ་རེད། མ་གཏོགས་པའི་གི་བར་ལམ་ནས་ལམ་ཁ་བཟོས་པའི་དབུ་མའི་ལམ་ཟེར་ཡ་འདིའི་སྒང་ལ་ཡ། གུས་པ་རང་ཉིད་ཀྱིས་མང་པོ་བཤད་མྱོང་པ་རེད། སྡིངས་ཆ་འདིའི་ཐོག་ནས་མང་པོ་བཤད་མྱོང་པ་རེད། འདིའི་གི་བརྟེན་ས་དེ་ག་རེ་རེད་འདུག་རྒྱ་ནག་གུང་ཁྲན་འདི་ བརྟན་པོ་ཅིག་རེད་འདུག་དང་མི་འདུག་དཔལ་འབྱོར་ཐོག་ནས་བརྟན་པོ་རེད་འདུག་དང་མི་འདུག་ཆབ་སྲིད་ཀྱི་ཐོག་ནས་བརྟན་པོ་རེད་འདུག་དང་མི་འདུག་འཛམ་བུ་གླིང་གི་ཁ་གཏད་བཅག་ས་གི་དགྲ་དེ་ཆགས་ཀྱི་ཡོད་རེད། ད་དེའི་ཕྱོགས་ལ་ཡ་འགྲོ་གི་ཡིན། སྐྱབས་མགོན་རིན་པོ་ཆེ་དེའི་ཕྱོགས་ལ་གདན་འདྲེན་ཞུ་འགྲོ་གི་ཡིན་ཟེར་གྱི་ཡོད་རེད་པས། ཨ་རིའི་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་གསར་པ་ལངས་ཕྱོགས་གསར་པ་དེའི་ནང་ལོགས་ལ་ག་འདྲ་ཅིག་འདུག་རྒྱལ་བ་རིན་པོ་ཆེ་རྒྱ་མི་མཉམ་དུ་བསྡད་ཀྱི་རེད། སྐྱིད་སྡུག་མཉམ་མྱོང་བྱེད་ཀྱི་རེད་ཟེར་བྱས་ནས་འཛམ་བུ་གླིང་གི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་གནོད་ས་རེད་གནོད་ས་མ་རེད། དེའི་ཐོག་ལ་སྐད་ཆ་བཤད་མྱོང་བས། བསམ་བློ་བཏང་མྱོང་བས། དེ་ཚོ་དྲི་བ་རེད། དེ་འདྲ་ཡིན་དུས། དེ་ཚོའི་ཐོག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡའི་གནས་སྟངས་ཅིག་རེད། ལྷག་པར་དུ། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པ་ཅིག་རེད། དེ་ཡིན་དུས་བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད། ཆབ་སྲིད་ནང་ལོགས་ལ་མར་བྲིས་ཡོང་པ་ཡིན་ན། དེ་ཡིན་མདོག་ཁ་པོ་ཅིག་མི་འདུག་ཟེར་བྱས་བྱས་བསམ་བློ་བཏང་བསྡད་མཁན་ཅིག་དེ་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་ཟེར་བྱས་བསམ་བློ་བཏང་བསྡད་མཁན་ཅིག་རྒྱུ་མཚན་ད་གིན་སྒང་ལ་དྲངས་པ་དེ་ཚོ་དཔེ་མཚོན་ཙམ་རེད། ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲའི་ལུང་འདྲེན་བྱས་བྱས་རྒྱལ་བ་རིན་པོ་ཆེ་མར་ཆབ་སྲིད་ནང་ལ་དྲུད་ཡོང་པ་ཡིན་ན། དེ་ཡག་པོ་གང་ཡང་མཐོང་གི་མི་འདུག་ཟེར་བྱས་ནས། དེ་ཡི་སེམས་ཁྲལ་ཡང་། གུས་པ་རང་ཉིད་ཆ་མཚོན་པ་ཡིན་ན། བླ་སློབ་བར་གྱི་དམ་ཚིག་ཅིག་དང་། བོད་མི་མང་ལ་ལྷག་བསམ་བཅངས་པའི་གི་སྐད་ཆ་ཅིག་དང་བསམ་བློ་ཅིག་ཡིན་དྲན་བསྡད་ཀྱི་ཡོད། མི་མང་པོ་ཅིག་ཨ་རིའི་ནང་ལ་སླེབས་པའི་རྗེས་ལ་ཡ། དཔལ་འབྱོར་གྱི་རྗེས་ལ་རྒྱུག་གི་ཡོད་རེད། ཐུགས་ཁག་ཡོད་མ་རེད། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན། བོད་མི་རིགས་ཀྱི་རྩ་དོན་ལ་བསམ་བློ་བཏང་། གོང་དུ་ཞུས་པ་ནང་བཞིན་གྱི། མ་འོངས་པའི་རེ་བ་ལ་བསམ་བློ་བཏང་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ཡིན་ན་ཡང་དེ་རིང་སང་ཉིན། ཁོའི་རྒྱབ་ལྗོངས་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས། གསར་འགོད་པ་སྐད་འབོད་ལ་འགྲོ་བ་ཡིན་ན། འགྲིག་གི་མ་རེད། ཁྲིམས་ལ་འགལ་གྱི་རེད། སྐད་འབོད་ལ་ཕྱིན་པ་ཡིན་ན་ནག་ཉེས་ལ་བརྩི་གི་ཡིན་ཟེར་བྱས་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་པ། དེ་དང་དེའི་རིགས་ཀྱི་དམིགས་ཡུལ་ག་རེ་རེད། ང་མི་གཅིག་སྐད་འབོད་ལ་ཕྱིན་པ་དེ་གིས། གནས་ཚུལ་ཞིབ་པོ་དེ་ཆགས་མདོག་ཁ་པོ་མ་རེད་དེ། ཀུན་སློང་ག་རེ་རེད་དེ་ཚོ། དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཉེ་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་སྣེ་ཁྲིད་པའི་ཐོག་ནས་ལས་འགུལ་སྤེལ་ཡ་དེ་གྱིས་དེ་ལ་མཉམ་ཞུགས་བྱེད་ཐུབ་མ་སོང་། གང་ལྟར་ཁོ་རང་ཚོ་ག་རེ་བཤད་པ་ཡིན་ན་ཡང་། གནས་ཚུལ་ག་རེ་ཆགས་པ་ཡིན་ན་ཡང་། སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན། བོད་པའི་རྩ་དོན་འཐབ་རྩོད་ཐོག་ལ་ཡ། མཉམ་ཞུགས་ཞུ་ཡ་དང་། ལྷག་པར་དུ་སང་ཉིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་གྱི་ཡོད་རེད། དེ་ལ་མཉམ་ཞུགས་བྱེད་ཡ་གཏན་འཁེལ་བ་ཡིན་ཟེར་ནས་ཞུ་ཡ་ཡིན། སྤྱི་ཚོགས་ནང་ལོགས་ལ་ཡ། དཔལ་ལྡན་སྲིད་སྐྱོང་དང་། དཔལ་ལྡན་སྲིད་སྐྱོང་གི་རྒྱབ་སྐྱོར་བ་དང་བཅས་པ་ལ་ཡ། ཁ་བཏང་བསྡད་མཁན། དམའ་འབེབས་བྱེད་བསྡད་མཁན་དེ་གྱིས་དེ་གི་བསམ་ཚུལ་དེ་ག་རེ་ཡིན་པ། དཔེར་ན་གུས་པ་རང་ཉིད་ལ་ཤུགས་ལྡན་བསྟེན་མཁན་ཡིན་དང་མིན་ཁྱོད་ཚོ་བགྲོ་གླེང་བྱས་ནས་དོགས་པ་བྱེད་ཀྱི་ཡོད་པ་ཡིན་ན། བོད་གཞུང་བདེ་སྲུང་ལས་ཁུངས་ལ་དེའི་སྐོར་སྐད་ཆ་དྲིས་དང་། དེ་ནས་ཐག་ཆོད་འགྲོ་གི་རེད། ངས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་དང་མ་ཞུས་དེ། ངའི་སྐད་ཆ་ལ་ཉན་དང་། ངས་བྲིས་པའི་རྩོམ་ཡིག་ཀློག་དང་། དེ་ནས་ཧ་གོ་གི་རེད། རི་བོང་ཅལ་འདྲོགས་བྱེད་དགོས་ཡ། དེ་འདྲ་གི་གནད་དོན་གང་ཡང་མ་རེད་ཟེར་བྱས་ནས། དེ་གཅིག་གསལ་པོ་བཤད་ཡ་འདོད་པ་བྱུང་སོང་། དཔེར་ན་ཆབ་སྲིད་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་བའི་ཆར་ལ་ཡ་བོད་དེ་ཞི་བའི་བསྟི་གནས་ཅིག་ལ་ཡ་དགོས་ཀྱི་ཡོད་པའི་སྐོར་བཀའ་སློབ་ཕེབས་པ་མ་ཟད། དེ་ནས་བོད་རང་དབང་སླར་གསོ་མ་བྱུང་བར་ལ་ཡ་ང་ཚོའི་ལས་དོན་དངོས་དེ་གྲུབ་མེད་ཟེར་བྱས་བྱས་དཔལ་ལྡན་སྲིད་སྐྱོང་གིས་ཡིག་ཐོག་ནས་དེ་སྔ་བྲིས་མྱོང་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ཚོའི་གནད་དོན་ཐོག་ལ་བསམ་བློ་བཏང་ཡོང་པའི་སྐབས་ལ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་། སྐྱབས་མགོན་རིན་པོ་ཆེའི་ལམ་སྟོན་དེ་གྱིས་དེ་ཆབ་སྲིད་ནང་ལ་འདྲེས་ནས་འགྲོ་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བོད་ནང་ལ་གདུག་རྩུབ་མནར་གཅོད་ཀྱི་རྐྱེན་ངན་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། ད་ཆ་ང་ཚོ་ལ་ཡང་རྒྱ་གར་གཞུང་ནས་སྲིད་དོན་གྱི་རྒྱབ་སྐྱོར་དངོས་སུ་གནང་རོགས་ཞུ་དགོས་པའི་གི་དུས་ལ་སླེབས་ཡོད་གསུངས་བྱས། འཛམ་གླིང་ཞི་བདེ་སྤྱི་དང་། བྱེ་བྲག་ཏུ་ཨེ་ཤི་ཡའི་ནང་ལོགས་ལ་ཡང་དུས་བདེ་ཞི་འཇགས་ཡོང་བའི་ཆེད་དུ། སྟོབས་ལྡན་རྒྱ་གར་རྒྱལ་ཁབ་དང་རྒྱ་ནག་གཉིས་པོའི་བར་ལ་ཡང་ཞི་མཐུན་མཛའ་འབྲེལ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བའི་དོན་དག་ཅིག་རེད་གསུངས་ཡ། འོན་ཀྱང་ང་ཚོའི་བསམ་ཚུལ་ལ་ཡ། ཇི་སྲིད་བོད་རང་དབང་རང་བཙན་ཕྱི་རྒྱལ་སུས་ཀྱང་དྲག་པོའི་དམག་འཇོག་མི་ཆོག་པའི་ཞི་བའི་རྒྱལ་ཁབ་གཙང་མ་ཞིག་ཏུ་མ་གྱུར་པ་དེ་སྲིད་དུ། ཚང་མས་འདོད་པའི་ཞི་བདེ་དེ་རྩ་བ་ཉིད་ནས་ཡོང་མི་ཐུབ་ཟེར། དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད། དེ་རེད། ད་ལུང་འདྲེན་ཞུ་དགོས་ན། དཔལ་ལྡན་སྲིད་སྐྱོང་གིས་ཞི་བའི་བསྟི་གནས་དགོས་ཀྱི་ཡོད་པ་གསུང་ཡ། རྒྱལ་བ་རིན་པོ་ཆེ་གིས་ཞི་བའི་བསྟི་གནས་ཡོང་ཡ་ལ་གནད་འགག་ག་རེ་ཅིག་ལ་ངོས་འཛིན་གནང་འདུག་ད་གིན་ཞུས་པ་དེ་རེད། གནད་དོན་དེའི་ཐོག་ནས་དབུ་མའི་ལམ་ཟེར་བའི་གི་སྐད་ཆ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་མ་རེད། གུང་ཁྲན་གྱི་ཡིག་ཆ་གུང་ཐུང་ཀང་ལིང་གི་ནང་དོན། གུང་ཁྲན་གྱི་གཙོ་འཛིན་མའོ་ཙེ་ཏུང་གི་བསམ་ངན་མ་རུངས་ཁོག་བཅངས། ཏེང་ཞའོ་ཕིང་ནས་བྱས་བྱས། ཅང་ཙེ་མིན་ནས་བྱས་བྱས། ཧུའུ་ཅིན་ཏའོ་ནས་བྱས། ཞི་ཅིན་ཕིང་གི་བར་དུ་མ་རུངས་ཁོག་བཅངས་བྱས་ནས་ཡོང་བསྡད་པའི་གི་སྐད་ཆ་ཅིག་ཡིན་པ་མ་གཏོགས། གོང་དུ་ཞུས་པའི་སྐྱབས་མགོན་རིན་པོ་ཆེ་གི་ལུང་དྲངས་པ་དེའི་ཐོག་ནས་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ཅིག་མིན་པ། རྒྱ་ནག་དམར་པོའི་འོག་ལ་མགོ་སྒུར་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཅིག་མིན་པ་དེ་གསལ་པོ་ཆགས་ཀྱི་རེད། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་རེད་ཟེར་མཁན་འདི་སུ་ལ་ཕན་གྱི་ཡོད་རེད། རྒྱ་དམར་གུང་ཁྲན་གྱི་དར་ཆ་འཕྱར་ནས་འགྲོ་བསྡད་མཁན། ལས་དོན་བསྒྲུབས་ནས་འགྲོ་བསྡད་མཁན་དེ་ཚོ་ལ་ཕན་གྱི་རེད། མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ཕན་གྱི་མ་རེད། བོད་མི་མང་ལ་ཕན་གྱི་མ་རེད། དེ་རེད་གནད་དོན། ངེས་པར་དུ་ད་ལན་གསལ་པོ་ཞུ་དགོས་ཡ་གནད་དོན་གཅིག་དེ། བཙན་བྱོལ་ལ་ཡོད་པའི་བོད་པ་ཉུང་ཤས་ཅིག་དུམ་བུ་མང་པོ་ཕྱིན་པ་དེ། རྒྱལ་བ་རིན་པོ་ཆེ་གིས་གནང་བ་རེད་ཟེར་ནས་ངས་དེ་ཞུ་རྒྱུ་མ་བྱུང་། དགེ་ལུགས་དུམ་བུ་གཉིས་ཆགས་ཡ། གཞོན་ནུ་ལྷན་ཚོགས་དུམ་བུ་གཉིས་ཆགས་ཡ། མདོ་ཁམས་པ་དུམ་བུ་གཉིས་ཆགས་ཡ། བུད་མེད་ལྷན་ཚོགས་དུམ་བུ་གཉིས་ཆགས་ཡ། དབུས་གཙང་ཆོལ་ཁ་དུམ་བུ་གཉིས་ཆགས་ཡ། འདི་གི་དེ་རྒྱལ་བ་རིན་པོ་ཆེས་གནང་བ་རེད་ཟེར་ནས་ཞུ་མ་མྱོང་། བོད་དེ་ཧ་ཅང་ཉག་ཕྲ་བོ་ཅིག་ཡིན་པའི་སྐབས་ལ། བོད་ཀྱི་མི་རབས་གོང་མ་དེ་གྱིས་དེ་བསགས་བསགས་གྲུང་གྲུང་བྱས་པའི་གི་གསེར་དང་ནོར་བུའི་རིགས་ཆ་མང་པོ་འདི་ལྐོག་ཟས་བརྒྱབ་འགྲོ་མཁན། ཧོབ་ཐོབ་བརྒྱབ་འགྲོ་མཁན། ཁ་འཕྲོག་བརྒྱབ་འགྲོ་མཁན་འདི་རྒྱལ་བ་རིན་པོ་ཆེ་རེད་ཟེར་གྱི་ངས་ཞུ་མ་མྱོང་། དེ་གྱིས་དེ་ཞུ་མ་མྱོང་པ་དེ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་མ་ཞུས་པའི་གི་དཔང་རྟགས་དེ་གི་དེ་ཡིན། ད་ལྟའི་ཆ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་བཞེས་ཀྱི་མེད་པའི་ཆ་ནས། རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་རྩོད་གླེང་ནང་ལོགས་ལ་མར་བྲིས་ཡོང་ཡ་མི་འདུག་མང་པོ་ཞུས་པ་རེད། ཡིན་ན་ཡང་དབུ་མའི་ལམ་བཤད་བསྡད་མཁན་རིགས་གཅིག་གིས་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མར་ཆབ་སྲིད་ནང་ལ་བྲིས་ཡོང་བྱས། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གི་དེ་མི་གཏོང་ཡ་བེད་སྤྱོད་བཏང་གི་འདུག་བ། ད་ཆབ་སྲིད་ནང་ལོགས་ལ་བཤད་དགོས་ན། ངས་ད་གིན་སྒང་ལ་ཡང་ལུང་དྲངས་པ་དེ་བསྐྱར་དུ་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གིས། འོན་ཀྱང་ང་ཚོའི་བསམ་ཚུལ་ལ། ཇི་སྲིད་བོད་རང་དབང་རང་བཙན། རང་བཙན་གསུངས་སོ། ཇི་སྲིད་བོད་རང་དབང་རང་བཙན། ཕྱི་རྒྱལ་སུས་ཀྱང་དྲག་འཛུལ་དམག་འཇོག་མི་ཆོག་པའི་ཞི་བའི་རྒྱལ་ཁབ་གཙང་མ་ཞིག་ཏུ་མ་གྱུར་པ་དེ་སྲིད་དུ། ཚང་མས་འདོད་པའི་ཞི་བདེ་དེ་རྩ་བ་ནས་ཡོང་མི་ཐུབ་ཟེར་བྱས་ནས་དེ་ཐག་གཅོད་གནང་འདུག་བྱས་ཙང་ཞི་བའི་བསྟི་གནས་ཟེར་མཁན་དེ་ཡོང་བ་ལ་ཡ། བོད་རང་དབང་རང་བཙན་གཙང་མ་ཅིག་མ་བྱུང་བར་དུ་ཡོང་གི་མེད་པ་དེ་ཐག་བཅད་ནས་གསུངས་འདུག་བ། ད་འདི་ག་རེ་བྱེད་ཀྱི་ཡིན་པ། དེ་འདྲ་ཅིག་གི་ཐོག་ནས་ད་ལན་གྱི་སྤྱི་ཚོགས་དཔྱད་བརྗོད་དེ་མཇུག་སྒྲིལ་གྱི་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།